བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ད་དེ་རིང་གཟའ་ཉི་མ་རེད་བ། ཨ་ནི་གཟའ་ཉི་མ་གནམ་གཤིས་དཔེ་ཡག་པོ་བསྟན་ཤག་ཁ་སང་ཉི་མ་ཁ་ཤས་གོང་ལ་ཆར་པ་བབས་པ་བསྡད་ས། ཉིན་མཚན་མེད་པར་ཆར་པ་བབས། གནམ་གཤིས་གྲང་མོ་རེ་ཞིག་བསྟན་སོང་། ཨ་ནི་དེ་རིང་གཟའ་ཉི་མ་རེད། ཨ་ནི་གནམ་གཤིས་ཡང་ཡག་པོ་དཔེ་བསྟན་སོང་ར། དེ་རིང་ང་ཐབ་ཚང་ནང་སླེབས་བསྡད་ཡོད། ཨ་ནི་ད་ངེད་ཀྱིས་ག་རེ་བཟོས་ཡོད་མེད་དེ་རྣམ་པ་ཚོ་མཁྱེན་ས་ཡོད་ཀྱི་རེད། པར་ལ་གཟིགས་བྱས་ར། ཨ་ནི་དེ་རིང་གཟའ་ཉི་མ་རེད་བ། ལྷོད་ལྷོད་བྱས། ད་འཛིན་གྲྭ་ཡང་ཡོད་མ་རེད་བ། ཨ་ནི་ཞོགས་ཀས་ཞོགས་ཉལ་ཡག་པོ་ཅིག་རྒྱག་ཡིན་པ། ཨ་ནི་ཁ་ལག་ཟ། ད་དེ་རིང་ང་འདི་བཟོ་བསམ་སོང་། གར་མ་ཅིག་ཡ། ཨ་ནི་ཁ་སང་ནས་གར་མ་བཟོ་སྙིང་ཡོད་འགྲོ་ཟེར་ར། སྤྱིར་བཏང་ང་གར་མ་བཟོ་མྱོང་ད་མེད། སྔོན་མ་ཁ་ས་ཆུང་དུས་སྐབས་སུ་ལ་ཨ་ནི་ཨ་མ་གིས་ནང་ལ་གར་མ་མང་པོ་བཟོ་གི་རེད། དེ་དུས་ང་ཏོག་ཙམ་དྲན་པ་འདུག་ར། ཨ་ནི་ཨ་མ་ལ་ཁ་པར་བཏང་ནས་སྐད་ཆ་དྲིས་པ། གར་མ་ག་འདྲས་བཟོ་དགོས་རེད་ལབ། ཨ་ནི་ཨེ་འདྲས་བཟོ་དགོས་རེད་ལབ་ས། འོ་འདི་དེ་རིང་ང་ཅིག་གར་མ་འདི་ད་མིག་ཅིག་ལྟ་དགོས་བསམ་སོང་། ག་འདྲས་ཆགས་ཡོད་མེད་ར། ཨ་ནི་ཁ་སང་ཁྲོམ་ལ་ངེད་ཀྱིས་གོ་རམ་འདི་ཉོས་ཡིན་པ། ཨ་ནི་གོ་རམ་འདི་ཉོས་བྱས། ཨ་ནི་ཁ་སང་དེ་ཉི་མ་མང་པོ་འགྲོ་སོང་ར། ཡ་བཟོ་དགོས་བཟོ་དགོས་བཟོ་དགོས་བསམ་ནས་ཡ། གནམ་གཤིས་ཡག་པོ་མ་བསྟན། ཨེ་འདྲ་རོ་བྱེད་འདུག་ར། ཨ་ནི་བཟོས་རང་མ་སོང་། ཨ་ནི་གནམ་གཤིས་གྲང་མོ་བསྟན་ན་ཡང་ལས་ཀ་བྱེད་མཁན་གྲང་མོ་འདུག་ཁུམ་ནས་བསྡད་བསྡད་བྱས། དེ་རིང་གནམ་གཤིས་སྐྱིད་པོ་འདུག་གཟའ་ཉི་མ་འདི་གི་ད་དེ་རིང་ང་གར་མ་ཅིག་བཟོས་ཡིན། ཨ་ནི་གར་མ་འདི་ཡག་པོ་ཆགས་ཀྱི་ཡོད་མེད་ཧ་གོ་མ་སོང་། ཨ་ནི་ང་ད་འགོ་བཙུགས་ཡིན་པ། ད་འདི་ནང་ལ་ཆུ་ཏོག་ཙམ་ཅིག་བླུགས། དེ་རིང་ཤེཕ་བྱས་བྱ། ཤེཕ་མ་བྱན་ཆེན་མོ། ཆུ་མང་ལོས་བླུགས་ཡིན་ན། ངས་ལ་འདི་ག་ཅིག་བླུགས་བཞག་ར། ཆུ་མང་ལོས་བླུགས་ཡོད་ཧ་མ་ས་ཡ། ད་ངེད་ཀྱིས་ཆུ་གང་ཞིག་མང་དྲགས་ན་ཉུང་དྲགས་ན་ཅིག་བླུགས་ཡ་བླུགས་ཡིན་པ། ཨ་ནི་ཆུ་ག་ལེ་ག་ལེ་ཁོལ་ཡོང་གི་འདུག་དེ་ཤི་པ་ར་ངེད་ཀྱིས་འདི་ཅིག་དཀྲུག་དཀྲུག་ཡག་པོ་ཞིག་བཏང་བསྡད་ཡོད་ར། ཨ་ནི་ད་ག་འདྲ་ཆགས་ཡོད་ན་ཧ་མ་ས། ཁ་སང་ངས་ཨ་མ་ལ་ཁ་པར་བཏང་ནས་སྐད་ཆ་དྲིས་པ་ཡ། ཨ་ནི་གར་མ་ག་འདྲ་བཟོ་དགོས་རེད་ལབ་ཡིན། ད་ཨ་འདྲ་འདྲ་བཟོ་དགོས་རེད་ལབ་ས་ཡ། ད་ག་འདྲ་ཆགས་ཡོད་མེད་ཧ་མ་ས། ཨ་མ་ལྟ་བསྡད་ཡོད་ད་ཇུ་ལ། གར་མ་ཡག་པོ་མ་ཆགས་ན་མྱངས་ས། སྔོན་མ་སློབ་གྲྭ་ལ་ང་ཚོ་སློབ་གྲྭ་སྐབས་སུ་ལ་ཁ་ས་ཆུང་དུས་སློབ་གྲྭ་འགྲོ་བའི་སྐབས་སུ་ལ་ར། ཨ་ནི་ང་ཚོ་ཡི་རྔན་པ་ཡོད་ན་མེད་ན་གཅིག་གོ་རམ་རེད། ཨ་མ་གིས་གོ་རམ་འཐེན་ནས་བཟོས་ཀྱི་ར། གོ་རམ་དང་ཕྱུར་ར། ཕྱུར་ར་ཡོད་བཟོས་ཀྱི་རེད་ཨ་མ་གིས་ར། ཕྱུར་ར་བཟོས་ར། སྐམ་ལ་མ་སྐམ་ལ་མ་སྐམ་ཁ་ས། ཕྱུར་ར་བཟོས། ཨ་ནི་སྐམ་ནས་བཞག་གི་འདུག་ཕྱི་ལོགས་ཉི་མ་དཀྱིལ་མ་ལ། ཉི་མ་རེ་རེ་ར་ཉུང་རུ་ཉུང་རུ་འགྲོ་ཡ་བྱས། ང་ཚོ་ར་ཕྱུར་ར་རྦད་སྐམ་པོ་མ་ཆགས་གོང་ནས་རྐུ་མ་རྒྱག་གི་འགྲོ་ཡ་བྱས། མཐའ་མ་དེ་ལ་ར་ཕྱུར་ར་ཚང་མ་སྐམ་ས་ར། ཨ་ནི་ཡོད་མ་རེད། ཉུང་ཉུང་ཞིག་མ་ཞིག་ཡོད་མ་རེད། ཨ་མ་གིས་སྔོན་མ་སློབ་གྲྭ་སྐབས་སུ་ལ་ཕྱུར་ར་བཟོས་ནས་བསྐུར་གི་རེད། ཨ་ནི་གར་མ་བཟོས་ནས་བསྐུར་གི་རེད། སྐྱིད་པོ་རེད་བརྗོད་དེ་དུས་ཡོད། སྤྱིར་བཏང་ནས་གོ་རམ་འདི་འདི་ཟ་གི་འདུག་ག་རེ། གནམ་གཤིས་གྲང་མོ་སྐབས་སུ་ལ་ཟ་གི་འདུག་གཟུགས་པོ་དྲོད་ཁོག་ལབ་གི་འདུག་ཡ། ད་ང་ཚོ་དབྱར་ཁར་ད་ཁ་སང་ནས་ཉི་མ་གཉིས་གསུམ་ཅིག་གྲང་མོ་བསྟན་ཏེ་ཟ་ཡ། ཨ་ནི་འདི་གིས་ད་དེ་རིང་ཅིག་བཟོས་བཞག་ར། ག་འདྲ་ཆགས་ཡོད་མེད། ཨོ་ད་ག་ལེ་ག་ལེ་ཤི་རིང་མོ་འདུག་ད་ཉང་ཆུ་མང་དྲགས་པ་འགྲོ་གི་འདུག་ར། ད་རྡོག་རྡོག་ཚང་མ་བརླག་སོང་ར། ད་དེ་ངེད་ཀྱི་ཆུ་མང་དྲགས་ཡིན་ན་ཉུང་དྲགས་ཡིན་ན་ཧ་མ་སོང་། ངས་ཡིན་ད་ར་ཆུ་ཉུང་ཉུང་མ་གཏོགས་བླུགས་མེད་ད་ར་ཡ། ཨ་ནི་ཁ་ཆུ་མང་པོ་རུ་ཆགས་ཏེ་ཤི། ད་དེ་ག་ལེ་ག་ལེ་གར་པོ་ཆགས་ཡོང་གི་འདུག་ད་གར་མ་མང་ལོས་ཐོན་གི་འདུག་ལྟ་གིན་ད་དེ་རིང་། གར་མ་ཨོགས་མང་པོ་ཐོན་ན་ར། ཨ་ནི་ང་མིག་དམར་མཚམས་གཅོད་ལ་སྐྱེད་ཀ་འཇོན་ཡིན་པ། ཨོ། ཡག་པོ་ཆགས་ན་རེད་འདུག་དམ་ཉེ་ལ་ཡ། གར་མ་ཨོགས་མང་པོ་ཆགས་ན་ར། ཨ་ནི་མིག་དམར་མཚམས་གཅོད་ལ་ཏིས་སྐྱེད་ཀ་འཇོན་ས་ར་ལ། ད་མིག་དམར་མ་ཐུག་ནས་ཡུན་རིང་བྱས་འགྲོ་ས་ང་ཚོ་འདི། ཨ་ནི་ཁ་ས། ཁ་ཕྱི་ལོགས་ཐོན་མེད་པ་ཆགས་རོ། སྤྱིར་བཏང་གི་རྡ་རམ་ས་ལ་ཆུ་ཚོད་དེ་ནས་ཐོན་ཡོད་རེད། ག་རེ། ཞོགས་ཀས་ཀྱི་ཆུ་ཚོད་8པ་ནས་ཆུ་ཚོད་11བར་དུ་ལ་ཕྱི་ལོགས་ལ་ཉོ་ཆ་རྒྱག་ཡ་དང་། ཨ་ནི་སྨན་ཁང་བསྟེན་ཡ་དང་དེ་འདྲའི་རིགས་འགྲོ་ཆོག་འདུག་རོ། ཨ་ནི་དེའི་རྗེས་ལ་འགྲོ་ཆོག་མི་འདུག་ད་ཁ་སང་བྱས་ན་རོ། ཚེས་17བར་དུ་ལ་ང་ཚོ་ཕྱི་ལོགས་ཐོན་མེད་པ་རེད་ལབ་སོང་ར་ཡ། ད་ཡིན་ནའི་ཡང་ཁ་ས་ཁ་སང་ཁེ་ཉིན་དེ་བ་ལ་ཡང་གསར་པ་ཞིག་ཐོན་ཡོང་གི་འདུག་གསལ་བསྒྲགས་ཡོད། ད་དེ་དངོས་གནས་ཡིན་ན་མིན་ན་ཧ་གོ་མ་སོང་། ཚེས་25རེད། 26རེད། གཅིག་བར་དུ་འགྱངས་རེད་ལབ་སོང་ཡ། ཨ་ནི་ཁྱིམ་སྡེ་བཀའ་རྒྱ་འགྱངས་རེད་ས། ད་དེ་ཧ་ད་དངོས་གནས་ཡིན་མིན་ཧ་གོ་མ་སོང་། ད་ཕར་ཚུར་མི་ཚོ་ཁ་པར་ནང་ལ་ཕར་ཚུར་བརྒྱུད་སྐུར་བྱེད་བསྡད་ཤག་ཨེ་འདྲ་འགྱངས་རེད་ལབ་ཡོད། ད་དེ་བདེན་པ་ཡིན་མིན་དེ་འདི་གསལ་པོ་ཆགས་གོ་མ་སོང་། ཨ་འདི་མིག་དམར་མཚམས་གཅོད་ཡུན་རིང་པོ་ཐུག་ཡ་རག་མ་ས་ཡ། ད་ག་འདྲ་བྱེད་བསྡད་ན་ང་ཤི། སྤྱིར་བཏང་ཁ་པར་ནང་ད་ང་ཚོ་སྐད་ཤེས་ཡོད། དེ་ནས་ད་མོ་ལ་གཅིག་སྙིང་རྗེ། ས་ར་བདེ་བོ་ར། རྡ་རམ་ས་ལ་ས་ཆ་གཅིག་ལ་བསྡད་ན་གས་ཐུག་མི་འདུག་ད་ང་ཚོ། ཨོ། གར་པོ་ཆགས་ཡོང་འདུག་ མངར་སྲིན་སྐོར་གྱི་མངར་སྲིན་དྲི་མ། ཨ་ར་ལག་པ་ན་ཤག་ཀྲུ་ཀྲུ་མང་པོ་བཏང་དེ་ར། ཉི་མ་གཅིག་ངེད་ཀྱིས་ཟན་གོང་བཟོས་སྟོན་འོ་ལོ། ཨོ། ང་ཟན་གོང་བཟོས་ད་ཤེས་ཀྱི་མེད་ར་ཡ། ཁ་ས་ཡིན་ནའི་ཏེས་ཤེས་ཁ་ས། ཁ་སང་ཉི་མ་ང་མ་ན་ལི་བསྡད་དུས་སྐབས་སུ་ལ་པཱ་ལགས་ངའི་འགྲམ་གོང་གསལ་ལི་ར་ང་ཚོ་པཱ་ལགས་གྲོངས་མཁན་ཡོད། ཨ་ནི་གོང་གསལ་ལི་རེད། པཱ་ལགས་གྲོངས་མཁན་སྤྱི་བཏང་ར་ང་འགྲམ་འགྲོ་དགའ་བྲལ་ཡོད་རེད། ཨ་ནི་ག་དུས་ང་ཟླ་བ་གཉིས་གོང་གསལ་གཞིས་ཆགས་ལ་མར་འགྲོ་གི་ར། ཨ་ནི་ང་ཡར་ལོག་དུས་ར་ང་ཡང་ཡོང་གི་ཡིན་ཡོད་སའི་འགྲམ་ང་ཡང་ཡོང་གི་ཡོང་གི་ཡིན་ལབ་དེ་རེད་ར། ང་ཁྲིད་འགྲོ་གི་ཡོད་ཡ། ཨ་ནི་མ་ན་ལི་ཁྲིད་འགྲོ་ཡོད་ག་ཡིན་ན་ན། པཱ་ལགས་ང་ཚོ་སྙིང་རྗེ་ཉི་མ་ཉི་མ་བོད་ནས་མར་སླེབས་སོང་ཟེར་གི་འདུག་ད། མ་ན་ལི་ལ་བསྡད་རྒྱུ་གི་ནི་འདི་འདུག་དྲན་རྟེན་མང་པོ་འདུག་ཁོང་ཚོ་ལམ་བཟོ་རྒྱུག་རྒྱུ་རོ་དང་ཡང་ག་རེ་མང་པོ་ཞིག་འདུག་ད། དེ་འདྲས་ཀྱི་ནི་ཁ་ས་དྲན་གསོ་དཔེ་མང་པོ་འདུག་ར་ཡ། ཨ་ནི་པཱ་ལགས་ཁོ་རང་མ་ན་ལི་སླེབས་ར། དཔེ་སྐྱིད་པོ་ཚོར་གི་འདུག་པཱ་ལགས་དང་ཨ་མ་ཡང་རེད་ར། ཨ་མ་ཡང་ནི་ང་ཚོ་མ་ན་ལི་ལ་ལམ་བཟོ་བརྒྱུད་ནས་བསྡད་མྱོང་འདུག་གཞིས་ཆགས་མ་འགྲོ་གོང་ནས། ཨ་ནི། པཱ་ལགས་སླེབས་ར་ནི་ང་འགྲམ་སླེབས་ར། ཨ་ནི་པཱ་ལགས་ཟན་གོང་ཟ་ཡ་དགའ་བྲལ་ཡོད་རེད། ང་ཚོ་ཨ་མ་གིས་ཟན་གོང་ཞིམ་བྲལ་བཟོས། ཨ་མ་ཡིས་ད་ཟན་གོང་ཨ་མ་ཨེ་འདྲ་ཞིམ་པོ་བཟོས་རེད། ཨ་ནི་ངས་ཁ་སང་ཉི་མ་དང་པོ་དང་པོ་ང་ཨ་ནི་པཱ་ལགས་ཡར་སླེབས་དུས་སྐབས་སུ་ལ་སྙིང་རྗེ་ད་པཱ་ལགས་ནང་ནས་ད་ཐག་རིང་པོ་སླེབས་ར། མ་ན་ལི་ངའི་འགྲམ་སླེབས་ར་ཡ། ང་སློབ་གྲྭར་འགྲོ་ཁ་ལག་བཟོས་སྤྲད་ཞིག་ཡོད་ད་ར། པཱ་ལགས་ཉི་མ་གཅིག་ངས་ཟན་གོང་བཟོས་འོ་ལ་ཡིན་པ་འཇོན་མདོག་བཤད་ནས། ཟན་གོང་ནི་རྩམ་པ་ཡིས་བཟོས། ཨ་མ་ལ་སྐད་ཆ་དྲིས་པ་ཨ་མ་ཨེ་ན། ད་ར་གི་ལབ་ཀྱི་འདུག་ང་ཚོ་ར་གི་ལ་ཧ་ལས་རེད་ནས། ཨ་ནི་ང་ཚོ་གཞིས་ཆགས་འདི་ན་རོ་ར་གི་གིས་ར་གི་མུ་ཏ་ལབ་ཀྱི་རེད། ཟན་གོང་ལ་ར་གི་ད་ར་གི་ལ་བོད་སྐད་ཐོག་ནས་ག་རེ་ལབ་ཀྱི་ན་ང་དྲན་པ་བརྗེད་ཤག་ད་ང་ཚིག་འདི་ར་གི་ལ་ཡོད། རྒྱ་གར་གྱི་ར་གི་ལབ་ཀྱི་འདུག་ནག་པོ་བརྗོད་ཡ་དེ་ལ་ག་ལབ་ཀྱི་རེད། ད་ང་ཚིག་ལ་དྲན་པ་གསོས་མི་འདུག་ཨ་ནི་འོ་དེ་ར་གི་མུ་ཏ་ཡ། ཨ་ནི་ར་གི་ཉོས་ནས་བཟོས་དགོས་བསམ་ཟེར་ར་ཡ། ཨ་ནི་ཨ་མ་གིས་ད་དེ་ཁྱོད་ཐེངས་མ་དང་པོ་བཟོས་དགོས་རེད། ཡག་པོ་མ་བཟོས་ན་གྲོད་ཁོག་བཤལ་གྱི་རེད་ད་ཟ། མ་ཚོས་ན་ཡ། ཨ་ནི་མ་ཚོས་ན་གྲོད་ཁོག་བཤལ་གྱི་རེད་ལབ་ཟེར། དེ་ཡིས་ཁྱེད་རང་རྩམ་པ་ཡིས་བཟོས་ལབ་ཟ་ཡ། རྩམ་པ་ཡིས་བཟོས་ན་རོ་ཨ་ནི་རྩམ་པ་ནམ་རྒྱུན་ཟ་དེ་འོ་ར་པཱ་ལགས། ཨ་ནི་འདི་ལ་ཡང་ཁོ་རྩམ་པ་ལ་ད་ཁོ་དཀྲུག་དཀྲུག་བཏང་མ་འདུག་ར་ཡ། ཨ་ནི་འདི་ཡོད་མ་ར་ག་རེ། ཚོས་མ་ཚོས་རེ་བ་ཡོད་མ་ར་ཡ། ཨ་ནི་འདི་གིས་ངེད་ཀྱིས་རྩམ་པ་ཡིས་བཟོས་ཡིན་པ་པཱ་ལགས་ལ། རྩམ་པ་བཟོས་འདུག་ར་ཡ། ཡ་ཞེ་ནང་ཚོ་ཆ་ར་གི་ཁ་ས་ཟན་གོང་ལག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 ་བྱས་འཇོག་ཡ། པཱ་ལགས་སྙིང་རྗེ་ད་དེ་འོ་འགྲིག་ཤག་འོ་ཞིམ་པོ་འདུག་ཆུ་ཏོག་ཙམ་མང་དྲགས་འདུག་ལབ་སོང་། སྙིང་རྗེ་ཚང་མ་ཟ་སོང་པཱ་ལགས་ཡ། ཟན་གོང་ལ་དགའ་བོ་ཡོད་ད། ང་ཚོ་སྤུ་གུ་མང་ཆེ་ཚང་མ་ཟན་གོང་ལ་དགའ་བོ་ཡོད། ཨ་མ་དང་ཨ་མ་གིས་ཟན་གོང་བཟོ་གོ་ར། ཨ་ནི་ནང་ལ་ཨ་ཅག་དང་ཅོ་ཅོ་དང་། དམིགས་བསལ་ཨ་ཅག་མང་པོ་ཡོད་ར། ང་ཚོ་དང་ཨ་ཅག་ཚང་མ་དགའ་བོ་ཡོད་རེད་ཡ། ཟན་གོང་ལ་ང་ཡང་དགའ་བོ་ཡོད། ངས་ཉི་མ་གཅིག་ཟན་གོང་བཟོས་སྟོན་གྱི་ཡིན་ད་ཡ། ཨོ་ད་ངེད་ཀྱི་གར་མ་དེ་ཡ། ད་གི་སླ་བོ་སླ་བོ་འདུག་ད་ག་རོ་ག་རོ་ག་རོ་འགྲོ། ང་ཚོ་གི་གར་མ་བཟོ་དུས་སྐབས་སུ་ར་ཡ། ཨ་ནི་མི་གཞན་པ་ཚོ་མར་བླུག་གི་ཡོད་ན་མེད་ན་ཧ་མ་སོང་ར་ཡ། ཡིན་ནའི་ངའི་ཨ་མ་གིས་མར་ཏོག་ཙམ་ཅིག་བླུག་ལབ་ས་ཡ། ཁོ་བྲོ་བ་དེ་ན་ག་རེ་ན་ཧ་མ་སོང་། འོ་འདི་ངེད་ཀྱི་ཨ་མུལ་གྱི་མར་ཆུང་ཆུང་ཅིག་ཡོད་དེ་བླུགས་ཤག་ཡ། ད་ཁ་སང་ངེད་ཀྱིས་ཡུ་ཊུབ་ནང་གཅིག་ལྟ་ཡིན་པ། ཨ་ཅག་ཅིག་བཟོས་འདུག་ར་བུ་རམ། ཨ་ནི་ཨ་ཅག་དེ་གིས་མར་བླུགས་མ་སོང་འདི་ནང་ལ་ཡ། ཨ་ནི་མར་བླུགས་མ་སོང་། ད་ངེད་ཀྱིས་མར་ཅིག་བླུགས་ནས་བལྟའོ། ནམ་རྒྱུན་ང་ཚོ་ཆུང་ཆུང་སྐབས་སུ་ཨ་མ་གིས་ཡང་མར་བླུགས་ཀྱི་ཡོད་ལབ་ས། ཨ་མ་ནང་བཞིན་བཟོ་ཡས་ཀྱི་ཐབས་ཤེས་ཤིག་བཏང་ཡིན་ད། ཨ་མ་ག་རེ་ག་རེ་ད། དེ་ནི་རོ་ཉུང་རུ་ཉུང་རུ་ཉུང་རུ་འགྲོ་འདུག་མི་མང་ཐམས་ཅད་ལ་ཀུ་རེ་ལྡང་ས་མ་ལྟ། བྱུང་བ་ཡང་སྐད་ཅིག་བཟོ་གི་ཟེར། ཨ་མ་དྲི་མ། ཁོ་གང་ལ་ཞིག་མེད། ཨོ། ཏེས་མ་དུ་ཉོས་མེད་ཁོ་རང་། ད་ཨོས་གར་པོ་ཤ་ཟེར་ར་ཡ། ད་ཉིད་ཀྱིས་ཚོད་དེ་ཚོད་མི་འདོད་ཤི་ད། ཚོད་དེ་ཚོད་མི་འདོད་ལབ་ན་ཡ། ད་འདི་གར་མ་འདི་གྲ་སྒྲིག་ཤ་དོད་ཤ་མི་འདོད་ད་འོ་ར། ཚོད་དེ་ཚོད་མི་འདོད་ལབ་ར་མི་ཆེད་ལས་ཀྱི་ཡོད་འགྲོ་འདུག་གར་མ་འདི་གྲ་སྒྲིག་ཤ་དོད་ད་འོ། ད་གྲ་སྒྲིག་ཤ་དོད་ཤ་མི་འདོད་ད་ཡ་ན་ཨེ་འདྲ་ཞིག་འོ་རེད་ལ་ཨ་མ་ཡིན་ར། ཏིས་ཞིག་ལེན་ནས་ཆུ་ནང་བླུགས་ནས་ར། ཨ་ནི་མ་བྱ་ནས་སྐྲག་ལབ་ན་ར། ཨ་ནི་ཁོ་ཚོད་ལ་ས། ཆུ་ནང་ནས་ཅི་ལེན་ད། ཨེ་འདྲ་བྱེད་ར། ཨ་ནི་ཨེ་འདྲ་བལྟས་རེད། ཨའོ་ད་ལྟ་གྲ་སྒྲིག་ཆ་མི་འདུག་སྦྱར་གྱི་འདུག་དེ། དེ། ད་ཉིད་ཀྱིས་དཀྲུག་དཀྲུག་དཔེ་ཡོང་པོ་བཏང་ཡིན་རོ། ཨོ་ཧོ་ཞིམ་མདོག་ཁ་རེ་ཆགས་སོང་ད། ད་ཡང་སྐྱོ་ཞིག་བལྟའོ་ད། ཡང་འདི་གྲ་སྒྲིག་ཆ་འདོད་བཏང་། གར་མ། ཤུགས་རྒྱབ། ད་ཏོག་ཙམ་གྲ་སྒྲིག་འགྲོ་ཆ་ཡིན་ཟེར། མཁྲེགས་པོ་ཏོག་ཙམ་ཆ། ཨའུ་སོ་སྦྱར་གི། ད་ཕལ་ཆེར། འགྲིག་པ་བྱས་བཞག་ར། དེ། སོ་ལ་སྦྱར་གྱི་འདུག་ཨའོ་ད་གར་མ་དྲི་མ་ཞིམ་ཞིམ་འགྲོ་ཨ་མ་མ། ཡ་ད། ད་དེ། སོ་ལ་སྦྱར་གྱི་འདུག་ད་ངས་འགྲིག་པ་བྱས་ཤིང་། ད་དེ་ག་བྱས་རེད་ལབ་ན་ར། དེ། གདོང་པའི་ཐད་དེ་ཞིག་ག་ལ་ཡོད། སྣུམ་བྱུག་ས་ཡིན་པ། སྣུམ་བྱུག་ས་ཡིན་ར། འདི་སྒང་ལ་ཏིང་ཨ་ནི། འཐེན་རེད། འདི་བཀྲམ་ར། ཡ། ད་ངས་འདི་ཐད་དེ་བྱེད་ས་ཡིན་པ། ཐད་དེ་བཟོས་ཨ་ནི། ལག་པ་ལ་སྣུམ་གཅིག་བྱུག་ཡིན་པ། ད་འདི་འཐེན་འོང་ར་ད་ཉག་ཚ་བོ་ཡོད་ཡོད་རུ། ཨ་མ། ཏིས་ལ་ཕྲན་ཟེར་ཉག་ཨོ། ད་ངས་འདི་བྱས་ན་ཏག་ཏག་ཡིན། ཉ་ད་ལག་པ་ཡིས་འཐེན་ཐུབ་མི་འདུག་ར་ཡ། ངས་སྐྱོ་བ་འཐེན་ཤོག་ཏེས་ཁ་རེ་མ་ལ་ཆ་ཤེས། ཡོད་བྱུང་སྟེ། ཝུ་ཧུ། གར་མ། ཞུ་མི་ང་ཚོམ་ཞིག་སྐྱོ་ལ་ཞིག་ད་དེ་འདི་མ་ཞིག་མི་འདུག་ཕྱེད་ཀ་ནི་སྐྱོ་ལ་སྦྱར། ཕྱེད་ཀ་ཧ་ཡང་ལ་སྦྱར་ཞིག་ཟེར། ཨ་མ། ཨོ། ཞིམ་མདོག་ཅིག་ཨོ་ཞིམ་མདོག་རེད་ཤག་བསྟན་འཛིན་ཉི་མ་གར་མ་འཐེན་སྟེ། ཧ་ཡང་ལྷག་མ་ལྷག་རྒྱུ་དེ། ད་ངེད་ཀྱིས། ད་འཐེན་ནི། ཨེ་འདྲ་བྱེད། ག་འདྲ་བྱེད་འདུག་ཨོ། ཆུ་རེ་རྒྱག་ནི་ར། འོག་གི་གོ་མ་ཡོད་བཞིན་པོ་ཤོད་སོང་ནས། ཁྱོད་སྐོར་ལ་གར་བྱས་སོང་། ཡ། བཟོ་ལྟ་འདི་ལྟ་ཡིན་པར་ཨང་། ཨ་ལས། གར་མ་ཁ་ཤས་སྦྱར་ཏེ་ད། འོ་ལ། དེ་དེ་ཚོ་བཀོག་ནས་ར། ཡང་ཁོ་རང་རང་བཞིན་གྱི་བཟོ་ལྟ་ཆགས་ཡོད་ན་ལ་ཡ། འདི་ཞིག་ར། དཔེར་ན་ཆ་བཞག་ན། དེ། རང་བཞིན་གྱི་བཟོ་ལྟ་ཆགས་ཡོང་ད། ད་ངེད་ཀྱི་གར་མ་བཟོས་ཚར་ཡིན་རོ། མཐའ་མ་དེ་ལ་ག་འདྲས་ཆགས་སོང་ལབ་ན་རོ། ཏན་ཏན་ཏན། དེ། ད་ངེད་ཀྱི་དེ་དབྱངས་སྒྲོལ་ཅིག་གཏོང་རོ། ནི་དབྱངས་སྒྲོལ་ད་ལྟ་དེ་ད་རེས་གཟའ་ཉི་མ་ར་མོ་གཞས་ཉན་བསྡད་ཤག་ར། དབྱངས་སྒྲོལ་ཏིས་ཀ། དང་པོ་ཉིད་མ་བསྡད་ད་ངས་གཏོང་མ་བསྡད་ད། དབྱངས་སྒྲོལ་ཐོན་ད། དེ། ཞིམ་མདོག་ཁ་ལེ་དོ། མི་འདུག་ཨེ་འདྲ་གོ་ལེ་རེད། ཞིམ་མདོག་ཁ་ཤོས་གང་འདིར་དོ། གང་འདི། ཨ་ནི་གཞན་པ། ལ་ཌུ་རོ། ལ་ཌུ་རོ་དེ་ཞིམ་མདོག་ཧོ་དེ། དེ་འདི་ག་རེ་ལབ་ན་ར། འདི་མཐའ་མ་དེ་ལ་ང་ཚོ་མགྱོགས་མགྱོགས་བཀོག་ཐུབ་མ་ས་ཧ་ཡང་ལ་སྦྱར་དེ་རྒྱུན་ཚོ་བཀོག་ར། འདི་མཚམས་མཚམས་ཨེ་འདྲས་ཤིན་ཟ་ཡ་རེད་ཡ། འདི་ཚོ་ཟ་ཆོག་ཆོག་ད་བཟོ་ལྟ་སྙིང་རྗེ་བོ་འདྲ་ཟེར་ད། ད་གར་མ་འདི་ཚར་ར། ད་སྔོན་ཆད་ན་འདི་ག་ལ་ཨ་མ་ཡིན་ན་ར་རྩམ་པ་བྱུག་འདུག་ར། གཅིག་གཅིག་ལ་མ་སྦྱར་ར་ཆེད་དུ་ཡ། ཡིན་ནའི་ད་ལྟ་ནང་ལ་རྩམ་པ་མི་འདུག་རྩམ་པ་རྫོགས་ས་ཤག་རྩམ་པ་ཉོ་ག་སྤྲོད་ར་མ་ས། རྩམ་པ་མེད་དུས་ཨེ་འདྲ་བྱས་ནས་སྐམ་ནས་བཞག་ཡིན་པ། ད་བསྟན་འཛིན་དབྱངས་སྒྲོལ་བྲོ་བ་ཅིག་བཏབ། ཡང་བསྟན་འཛིན་དབྱངས་སྒྲོལ་གཅིག་བདམས་ད་ག་འདི། ཞིམ་ལེ་དོ། སོ་རྒྱལ་མར་ད། མུར་དེར་འོ་ཙི། ཨ་ཧ་ངས་སོ་སྦྱར། འོ་འདི་ལས་སོ་རྒྱལ་ན་སོ་ལ་སྦྱར་གི་རེད། ཁ་ལ་མུར་དེར། ཨོ། ཞིམ་ལེ་དོ། བྲིས་ཤག་ཞིམ་མི་འདུག་ནམ་ཡང་ཚོ་ཁ་མ་གོ་གོ་ཞིག་ཟེར་ཡ། ཨོ། དེ་ད་ཞིམ་དེ་ད་ཞིམ་པ་མི་འདུག་ཞིམ་པོ་ད་ཡ། ཁ་རེ་ཞིམ་པོ་ཞེ་དྲག་བྱུང་ཡོད་ས་མ་རེད། འོ་ཙི། གར་མ་དེ་འདྲ་ཞིམ་པོ་འདུག་ར། ཞིམ་པོ་བྱུང་མ་སོང་ལེ། ངས་དཀའ་ལས་ཡོད་ཀྱང་བཟོས་ཡིན་ད། འོ་ཙི་ཨེ་ནི་ག་ལེར། ངས་བྲོ་བ་ཞིག་བཏང་ར། ཨོ་ཞིམ་པ་ལ། ཞིམ་དྲགས། ཨ་ནི། ད་གར་མ་བཟོས་ཚར་ཡིན། ཨ་ནི། མིག་དམར་མཚམས་གཅོད་ལ་སྐད་མི་འདུག་ཏིས་མ་ཞིག་མི་འདུག་མིག་དམར་མཚམས་གཅོད་ལ་མགོ་ནས་ངེད་ཀྱིས་ར་སང་ཉིན་ནས་ཡང་བསྐྱར་ཅིག་བཟོས་ར། ཨ་ནི། ཡག་པོ་ཅིག་བཟོས་ཡིན། ད་ད་ལྟ་འདི་ཨོ་ཆ་བཟོས་ཡ། 10་ནས་སྤྲད་ན་ར་ག་ཚོད་རག་ས་རེད། ད་ངས་གར་མ་འདི་ལ་ཁྱེད་རང་ཚོ་གིས་གསུང་ཨ་ལོ། མཆན་བྲིས་ས་ནང་ལ། 10་ནས་5་ལ་བསྟན་འཛིན་ཨ་སྒྲོལ་ཞིག་ཡོད། དཀའ་ལས་ཡོད་མང་པོ་རྒྱག་ཡོད་ར། ཞིམ་པོ་ཡོད་འདུག་ཏིས་སྦྱར་གྱི་འདུག་ར། རྣམ་པ་ཚོ་འདི་ལ་གཟིགས་བྱེད་རོགས་ཡ། ཨ་ནི་ང་བརྒྱ་ཆ་10་ནས་བརྒྱ་ཆ་ག་ཚོད་རག་ས་རེད་ད་འདི་ལ། ང་རང་བརྒྱ་ཆ་ག་ཚོད་སྤྲད་ཡ་ཡིན་ན་བརྒྱ་ཆ་8་སྤྲད་ཡ་ཡིན། ཨ་ནི་ད་མིག་དམར་མཚམས་གཅོད་མཇུག་ལ་མིག་དམར་མཚམས་གཅོད་ལ་ང་གར་མ་སྐྱེལ་ག་འགྲོ་གི་ར། དེ་དུས་ང་10་ནས་10་ཡོད་རྒྱུ་ཞིག་བཟོས་ཡིན་ད། ད་ང་ཡག་པོ་ཅིག་དཀྲུག་དཀྲུག་ཡག་པོ་བཏང་ར། ད་ལྟ་འདི་ལ་དཀྲུག་དཀྲུག་བཏང་ཡ་ཏིས་ཉུང་དྲགས་ཡིན་ཟེར། མ་པ་པའི་འདི་སྔ་དྲགས་ཡིན་ཟེར་དོ། མཇུག་ལ་ཡག་པོ་ཅིག་བཟོས་ནས་ཨ་ནི་སྐྱེལ་ག་འགྲོ་ཡིན། ད་ལྟ་འདི་ཡོང་མར་བཞག་མིག་དམར་དགོངས་དག་ཏིས་མ་ཞིག་མི་འདུག་ལགས་སོ། ཨ་ནི། ད་རིང་གི་གཟའ་ཉི་མའི་གི་བརྙན་ཐུང་འདི་ད་ག་རང་ཡིན། རྣམ་པ་ཚོ་ཚང་མས་གི་ག་ཚོད་རེད་ད། ངེད་ཀྱི་བརྙན་ཐུང་འདི་གཟིགས་བྱས་ཨ་ནི་ཏིས་ཅིག་སྤྲོ་བོ་བྱུང་བའི་རེ་བ་ཡོད། ཨེན་ཊར་ཊེན་མེན་ཊི་ཆགས་ཡོད་རེ་བ་ཡོད། ད་ག་རང་ཡིན། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ།